དེ་རིང་ནི་ཁ་ལི་ཧྥོ་ནི་ཡ་ཡི་ཨོ་ཁི་ལན་གྲོང་ཁྱེར་གྱི་Thames Brewing བི་ཡར་བཟོ་གྲྭ་ཡི་བི་ཡར་ལྕགས་ཀྲིན་ནང་བླུགས་པའི་ཉིན་མོ་ཡིན་པ་རེད། ཟླ་བ་རྗེས་མ་ལ་བི་ཡར་ལྕགས་ཀྲིན་དེ་ཚོ་ཡི་རིན་གོང་མཐོ་རུ་འགྲོ་སྲིད་པ་རེད། ཉེ་ཆར་སྲིད་འཛིན་ཁྲོམ་ཕུ་ཡིས་ལྕགས་རིགས་དང་ཧ་ཡང་གི་རིགས་ལ་སྒོ་ཁྲལ་25%སྤར་བའི་བཀོད་ཁྱབ་བཏང་ཡོད་པ་རེད། འདི་ནི་ཨ་རི་སླར་ཡང་ཕྱུག་པོ་བཟོ་བའི་འགོ་ཚུགས་པ་རེད། This is the beginning of making America rich again. ཁྲོམ་ཕུ་གཞུང་གིས་ཨ་རི་ཡི་བཟོ་སྐྲུན་ལས་རིགས་ཡར་རྒྱས་གཏང་རྒྱུ་ཡི་དམིགས་ཡུལ་གཙོ་བོ་འཛིན་གྱི་ཡོད་པ་དང་། ཨ་རིའི་ནང་བེད་སྤྱོད་བྱེད་བཞིན་པའི་ལྕགས་དང་ཧ་ཡང་གི་རིགས་1%ཙམ་ནང་འདྲེན་བྱེད་ཀྱི་ཡོད་ཅིང་། དེའི་ནང་ནས་མང་ཆེ་བ་ཁ་ན་ཌ་དང་མེག་སི་ཁོ་ནས་ཡོང་གི་ཡོད་པ་རེད། ཡིན་ན་ཡང་ཨ་རིའི་ནང་ཁུལ་གྱི་ལྕགས་རིགས་དང་ཧ་ཡང་གི་ཐོན་སྐྱེད་འདང་ངེས་ཤིག་བཟོ་མ་ཐུབ་པའི་བར་དུ་རིན་གོང་མཐོ་རུ་འགྲོ་སྲིད་པའི་ཚོད་དཔག་བྱེད་བཞིན་འདུག། We could see a renaissance, if you will. ང་ཚོ་ཁ་ལི་ཧྥོ་ནི་ཡ་དང་ཐ་ན་ཨ་རིའི་རྒྱལ་ཡོངས་སུ་ལྕགས་དང་ཧ་ཡང་གི་ལས་རིགས་བསྐྱར་གསོ་བྱས་ཏེ་དཔལ་འབྱོར་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། ཡིན་ན་ཡང་ཤུགས་རྐྱེན་ངན་པ་དེ་དག་ལས་རིགས་གཞན་གྱི་སྒང་ལ་ལྷུང་སྲིད་པ་རེད། ཁོང་གིས་དེས་ལས་རིགས་གཞན་ཁག་མང་པོ་ཞིག་ལ་འགྲོ་གྲོན་མཐོ་རུ་འགྲོ་སྲིད་པ་རེད་ཅེས་བརྗོད་འདུག། ལྕགས་དང་ཧ་ཡང་ནི་ག་ས་ག་ལ་བེད་སྤྱོད་གཏོང་གི་ཡོད་པ་རེད། དཔེར་ན་ཁང་པ་དང་བཟོ་གྲྭ་མོ་ཊ་སོགས་མང་པོ་ལ་བེད་སྤྱོད་གཏོང་གི་ཡོད་ཙང་ང་ཚོ་ཉིན་རེའི་འཚོ་བའི་བྱ་གཞག་ནང་ལ་མེད་ཐབས་མེད་པ་ཞིག་རེད། We need it in our everyday lives. ཐེམ་སི་ཀོ་བྷི་རུ་ཝིང་བི་ཡར་བཟོ་གྲྭ་ལ་ལས་ཀ་གཙོ་བོ་དེ་བི་ཡར་བཟོ་རྒྱུ་དང་སྐྱེལ་འདྲེན་བྱ་རྒྱུ་དེ་རེད། འདས་པའི་ལོ་ངོ་10ཡི་རིང་ལ་གཙོ་བོ་ཤེལ་དམ་ནང་ལ་བླུག་གི་ཡོད་ཀྱང་། ཉེ་ལམ་བི་ཡར་ལྕགས་ཀྲིན་ནང་བླུག་གི་ཡོད་པར་བརྟེན། སྒོ་ཁྲལ་གྱི་ཤུགས་རྐྱེན་སླེབས་རྒྱུ་ཡི་ཉེན་ཁ་དེ་བས་ཆེན་པོ་ཡོད་པ་རེད། You know, like, for a lot of small ང་ཚོ་བི་ཡར་བཟོ་གྲྭ་ཆུང་ཆུང་མང་པོ་ཞིག་ལ་སྒོ་ཁྲལ་གྱི་དཀའ་ངལ་གྱི་རྐྱེན་པས། སྒོ་རྒྱག་མ་རྒྱག་པའི་གདམ་ག་གཏོང་བའི་མཚམས་སུ་སླེབས་ཡོད་པ་རེད། དེ་ནི་ང་ཚོ་མཐོང་འདོད་པའི་དོན་དག་ཅིག་མ་རེད། That we're stoked on. བི་ཡར་བཟོ་གྲྭ་ཆུང་ཆུང་དེ་ཚོ་ནི་འཛམ་གླིང་ཚོང་དོན་མ་ལག་གི་ཆ་ཤས་ཤིག་ཡིན་ཞིང་། དཔེར་ན་ཁོང་ཚོ་ཡི་ཆང་རྒྱུ་ཁ་ན་ཌ་ནས་ཡོང་གི་ཡོད་པ་རེད། དེ་བས་མ་འོངས་པ་ལ་ཚོང་དོན་དམག་འཁྲུག་ཆེན་པོ་ཞིག་འབྱུང་སྲིད་པ་དང་། དེའི་ཐད་ལ་འགོ་ཁྲིད་ཚོ་ལ་སེམས་ཁྲལ་ཡོང་བཞིན་པ་རེད། These things scare us. གནས་སྟངས་དེ་ཚོ་ཡིས་ང་ཚོ་ལ་དངངས་སྐྲག་ཅིག་འཇུག་གི་འདུག། ང་ཚོ་ལ་འགོག་རྐྱེན་ཆེན་པོ་འཕྲད་ཟིན་པ་རེད། གལ་ཏེ་ཚོང་འཁོར་རྒྱུན་ཐག་དེ་གློ་བུར་ཐོལ་རྒྱག་ལ་ཆད་པ་ཡིན་ན་རིན་གོང་མཐོ་རུ་འགྲོ་རྒྱུ་ཉག་གཅིག་ཡིན་ཙང་ཉེན་ཁ་དེ་བས་ཆེན་པོ་རེད། An even bigger threat. ཨ་རི་ཡིས་ནང་འདྲེན་བྱས་པའི་ལྕགས་རིགས་དང་ཧ་ཡང་གི་ཐོག་ལ་སྒོ་ཁྲལ་གསར་པ་དེ་སྤྱི་ཟླ་3པའི་ཚེས་12ཉིན་ལ་དངོས་སུ་ལག་བསྟར་གཏང་རྒྱུ་ཡིན་པ་རེད། གོང་ཞུས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་མི་ཤེལ་ཁིན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།